འཛམ་གླིང་གི་ཕྱོགས་གང་སར་གནས་པའི་བཙན་བྱོལ་བོད་མི་ཡོངས་ཀྱིས་1959ལོའི་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་དུས་དྲན་ཐེངས་49པ་དེ་སྲུང་བརྩི་ཞུས་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བོད་མི་རྣམས་ཀྱིས་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་གནས་ཚུལ་ཞིག་གསན་རོགས་གནང་། བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཁེ་ཉིན་ཕྱི་ཟླ་3པའི་ཚེས་10རེས་གཟའ་ཟླ་བའི་ཉིན་མོ། བཙན་བྱོལ་བོད་མི་ཁྲི་ཚོ་བརྒལ་བས་བོད་མིའི་རང་དབང་འཐབ་རྩོད་ཀྱི་ངོ་བོ་མཚོན་པའི་འབོད་ཚིག་སྦྱར་ཡིག་སྣ་ཚོགས་དང་རྒྱལ་དར་སོགས་འཁྱེར་ཏེ་1959ལོར་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་རྒྱ་ཆེ་མི་མང་གིས་ཞི་བའི་གྱེན་ལངས་བྱས་ཏེ་མི་ལོ་49འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་། འདི་ལོ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གསུམ་བཅུའི་དུས་དྲན་ཐེངས་49པ་སྲུང་བརྩི་ཞུས་པའི་སྐབས་སུ། ཐོག་མར་རྡ་སའི་སློབ་ཕྲུག་ན་གཞོན་ཚོའི་རོལ་ཆ་རུ་ཁག་གིས་གླུ་དབྱངས་ཀྱི་སྣེ་ཁྲིད་དེ། བཙན་བྱོལ་བོད་གཞུང་གི་མཛད་གཙོ་གཞུང་ཞབས་མི་སྣ་ཁག་དང་། བོད་ཀྱི་བླ་ཆེན་ས་སྐྱ་བདག་ཁྲི་རིན་པོ་ཆེ་དང་། རྒྱལ་བ་ཀརྨ་པ་རིན་པོ་ཆེ་དང་། མཁན་བླ་དུ་མ་དང་། དེ་བཞིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུ་བཏང་བའི་ཐོག་ནས་འདི་ལོའི་གསུམ་བཅུའི་དུས་ཆེན་གྱི་དུས་དྲན་མཛད་སྒོ་ཁག་དབུ་འཛུགས་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུའི་དུས་དྲན་གྱི་ཡོངས་ཁྱབ་གསུང་འཕྲིན་སྩལ་གནང་མཛད་ཡོད་པ་རེད། བོད་ཕྱི་ལོ་2023ལོའི་ཚེས་10ཉིན་རྒྱལ་ས་ལྷ་སར་བོད་མི་མང་མང་ཚོགས་ཀྱིས་ཞི་བའི་གྱེན་ལངས་བྱས་ཏེ་མི་ལོ་49འཁོར་བའི་དུས་དྲན་འདིར་བོད་མི། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་ཀྱི་དཀའ་རྙོག་འདི་ནི་ཆབ་སྲིད་དང་སྤྱི་ཚོགས། ཆོས་དང་མི་རིགས་ཀྱི་ངོ་བོ་སོགས་དང་འབྲེལ་བ་གཏིང་ཟབ་ཡོད་པའི་དཀའ་རྙོག་ཞིག་ཡིན་པས། དེ་སེལ་ཐབས་སུ་ཕྱོགས་གཉིས་ཀས་ཀུན་ཕན་ཡོངས་ཁྱབ་ཀྱི་ཐབས་ལམ་ཞིག་འཚོལ་དགོས་ཞེས་གསུངས་པ་དང་། ཡང་བོད་རྒྱའི་དབར་འབྲེལ་མོལ་ཐེངས་དྲུག་ཙམ་བྱས་པ་དེར་དོན་འབྲས་ཇི་བྱུང་གི་ཐད་ལ་གསུངས་གསལ། འགྲེལ་བརྗོད་གླེང་མོལ་ཞིབ་རྒྱས་བྱས་པར་བརྟེན་ནས་ཕན་ཚུན་གོ་རྟོགས་སྤེལ་བར་ཕན་ཆ་བྱུང་ཡོད་ཀྱང་། གཞི་རྩའི་གནད་དོན་ཐོག་གྲུབ་འབྲས་གང་ཡང་མ་བྱུང་བ་དང་། འདས་པའི་ལོ་ཤས་ནང་བོད་དུ་དྲག་གནོན་གདུག་རྩུབ་ཆེ་རུ་བཏང་བ་བཅས་ནི་ཧ་ཅང་བློ་ཕམ་གྱི་གནས་ཚུལ་ཡིན། ཡང་༸གོང་ས་མཆོག་གིས་ཉེ་ཆར་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཏའོ་ཡིས་བོད་ཀྱི་བརྟན་ལྷིང་ནི་རྒྱལ་ཁབ་ཀྱི་བརྟན་ལྷིང་ཡིན་ཚུལ་དང་། བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་ཡོད་ལས་དོན་ཁག་ལེགས་བཅོས་བྱེད་འཆར་ཡོད་ཚུལ་བརྗོད་པ་དེ་དག་དངོས་སུ་ལག་བསྟར་ཡོང་བའི་རེ་སྒུག་གནང་བཞིན་ཡོད་ཅེས་དང་། ༸གོང་ས་མཆོག་གང་ཉིད་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་དང་། བོད་རྒྱའི་དབར་ལ་ཞི་བའི་འབྲེལ་མོལ་མུ་མཐུད་བྱ་རྒྱུའི་དགོངས་གཞི་དེ་ལ་འགྱུར་བ་མེད་ཅེས་གསུངས་པ་དང་འབྲེལ། ཡོངས་ཁྱབ་གསུང་འཕྲིན་དེ་མཇུག་སྒྲིལ་གནང་ཡོད་པ་རེད། ཡང་དེའི་ཉིན་མོ་བཙན་བྱོལ་བོད་གཞུང་གི་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་གྱི་མཛད་སྒོ་ཁག་གྲུབ་པའི་རྗེས་སུ། གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ལྔ་ཡི་གོ་སྒྲིག་གི་འོག་བོད་ཀྱི་ནང་ལ་ཕྱིར་ལོག་གོམ་བགྲོད་ལས་འགུལ་དེ་འགོ་འཛུགས་ཀྱི་མཛད་སྒོ་ཞིག་གནང་སྟེ། གོམ་བགྲོད་ལས་འགུལ་འདིའི་ནང་ལ་ཞུགས་མཁན་གཙོ་བོ་བོད་མི་100ལྷག་ཙམ་ཞིག་གིས་བོད་ཀྱི་ནང་ལ་ཕྱིར་ལོག་བྱེད་རྒྱུར་རྡ་ས་ནས་ཕྱིར་ཐོན་བྱེད་པའི་སྐབས་སུ། རྡ་སའི་བོད་མི་སྟོང་ཕྲག་མང་པོས་ཁོང་རྣམས་ཀྱི་ལྷག་བསམ་དང་སེམས་ཤུགས་ལ་བསྔགས་བརྗོད་དང་། རྒྱབ་སྐྱོར་གྱི་འབོད་སྒྲ་སྐད་གསང་མཐོ་བོའི་ངང་ནས་ལས་འགུལ་དེ་འགོ་འཛུགས་བྱས་ཡོད་པ་རེད། དེ་ཡང་ལས་འགུལ་འདིའི་ནང་ཞུགས་མཁན་ལྷག་པ་ཚེ་རིང་ལགས་ནི་ལས་འགུལ་གོ་སྒྲིག་ཚོགས་ཆུང་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཤིག་ཡིན་པ་རེད། ང་ཚོ་མཐར་ཐུག་པ་ཕོ་ཚོ་ང་ཚོའི་འཐབ་རྩོད་པ་ཞིག་ཡིན། བོད་ཀྱི་བདེན་མཐའ་གསལ་ཐུབ་ཀྱི་ཡོད་པ་ང་ཚོས་བཤད་ཐུབ་མེད་དེ། གང་བྱས་གང་ལྟར་གོམ་བགྲོད་འདི་ལ་དཔག་པའི་ང་ཚོའི་དགོས་དོན་འགྲུབ། དགོས་དོན་འདི་གའི་ཚང་མ་ང་ཚོས་འགྲུབ་འགྲུབ་ཕོ་ཚོ་སོ་སོའི་ཕྱི་སྲོག་ལ་ཐུག་པ་ཡིན་ནའི། གང་བྱས་གང་ལྟར་ང་ཚོས་འཐབ་རྩོད་བྱེད་ནི་མ་ཤོར་ཚུར་ལོག་གི་མེད་ཟེར་གྱི་དམ་བཅའ་བརྟན་པོ་ཅིག་བཞག་ཡིན། ཡང་བཙན་བྱོལ་དུ་སྐྱེས་པའི་བུ་མོ་བསྟན་འཛིན་པད་མ་ཡང་རང་ཡུལ་དུ་ཕྱིར་ལོག་བྱེད་རྒྱུར་ཆོད་སེམས་བརྟན་པོ་ཡོད་པ་རེད། ད་ལྟ་བོད་ལ་ཐར་མ་ཐར་ལབ་ཡ་བརྗོད་ར། ང་བསམ་པ་ལ་ནི་ཐར་གྱི་རེད་བསམ་གྱི་འདུག་ར། ང་རང་གི་དེ་ག་གི་སེམས་ཤུགས་ཡོད་ར། ནི་ང་ཚོ་བདེན་པ་ཐོག་འགྲོ་བ་རོ་དེ་ག་ར་ཡིན། དེ་བཞིན་དགེ་འདུན་པ་འདི་ཡང་བོད་མིའི་འཐབ་རྩོད་ལས་འགུལ་དེ་དྲང་བདེན་ཞིག་ཡིན་པར་ཡིད་ཆེས་བརྟན་པོའི་ངང་ནས་ལས་འགུལ་གྱི་ནང་ཞུགས་ཡོད་པ་རེད། ང་རང་ཚོ་ཡིན་ན་ཅིག་བདེན་པའི་ཐབས་ལམ་འགྲོ་བཞིན་འགྲོ་གི་ཡོད་རེད་བ། དེ་འདྲ་བྱས་དུས་ད་རྒྱལ་ཁ་ཐོབ་མ་ཐོབ་ཟེར་ཡ་དེ་ལ་ཞེ་དྲག་ཞེ་དྲག་ཧ་གོ་ཡ་ཟིག་ཡོད་མ་རེད། ང་རང་གི་བསམ་ཚུལ་ཡིན་ན་ད་ཅིག་ཡག་པོ་འགྲོ་ཆགས་རེད་བསམ་བསམ་འགྲོ་གི་ཡོད་རེད་བ། བོད་ཀྱི་ནང་ལ་ཕྱིར་ལོག་གོམ་བགྲོད་ལས་འགུལ་དེ་གོ་སྒྲིག་གནང་མཁན་ཚོས་གསུངས་དོན་བྱས་ན། ད་རེས་གོམ་བགྲོད་གནང་མཁན་གཙོ་བོ་བོད་མི་100ཡོད་པ་དེ་དག་གི་ཐོག་ལ་རིམ་པས་བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན་རྒྱ་གར་བ་དང་དེ་བཞིན་ནུབ་ཕྱོགས་པ་སོགས་སྟོང་ཕྲག་མང་པོས་མཉམ་ཞུགས་གནང་འཆར་ཡོད་པ་དང་། གོ་སྒྲིག་མི་སྣ་ཚོས་བརྗོད་དོན་དུ། ལས་འགུལ་འདིའི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་གིས་བོད་ཀྱི་ནང་བཙན་འཛུལ་བྱས་པར་ངོ་རྒོལ་དང་། བོད་ཀྱི་ནང་ལ་ད་ལྟའི་དངོས་ཡོད་གནས་སྟངས་དེ་དག་འཛམ་གླིང་ཡོངས་ལ་ཕྱིར་བསྒྲགས་བྱ་ཐབས་ཤིག་ཡིན་པ་རེད། ད་རེས་བོད་ཀྱི་གྱེན་ལངས་ཆེན་པོའི་མདུན་སྐྱོད་ལས་འགུལ་ཞེས་པ་དེའི་ནང་ལ་ཞུགས་མཁན་རྣམས། བོད་ཀྱི་ས་ཐོག་ཏུ་ཕྱིར་ལོག་གོམ་བགྲོད་གནང་ཐུབ་རྒྱུར་ད་ལྟ་ལམ་ཐག་རིང་པོ་ཞིག་ལྷག་ཡོད་ཀྱང་། བོད་ཀྱི་བསྟན་སྲིད་ཀྱི་དོན་དུ་ཁོང་རྣམས་ཀྱི་ལྷག་བསམ་སེམས་ཤུགས་དང་ གཡོ་བ་མེད་པའི་ཆོད་སེམས་དེ་དག་ལ་གཞིས་བྱེས་བོད་མི་ཡོངས་དང་བོད་མིའི་རང་དབང་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བ་སོགས་ཚང་མས་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད་པ་རེད།